ཨོ་ཁེ། ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། འཇམ་དཔལ་རྡོ་རྗེ་ཅེ་ནལ་ལ། ཨ་ནི་དེ་རིང་ང་ཚོ་གཉིས་དེ་ལ་ཆོས་གླིང་དགོན་པ་ལ་དབང་ཡོད་རེད་ཡ། རྫོང་སར་མཁྱེན་བརྩེ་རིན་པོ་ཆེའི་དབང་། འོ་འདི་ཞུ་བ་འགྲོ་ཡིན་པ་དང་འདི་ཏིས་ལེར་ཆགས་སོང་ཡ། ཨ་ནི་འདི་ཊི་ཤར་འདི་ང་རང་ཆུ་ཚང་95གི་རྔན་པ་སྤྲད་སོང་ཡ། ལེན་པོ་འདི་ན་ལ་ར་ཤི་ང་དང་ཚེ་རིང་ལ་ཡ། ཨ་ནི་ཡ་ལི་ར་དབང་ལ་སྟོན་དགོས་ཡ། ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ནས་ད་དེ་རིང་གཟའ་སྐར་ཟླ་བའི་ཚེས་པ་1རེད། ནས་འདི་ཡིན་འདི་ག་སོང་ད་ཉི་མ་10རིང་ག་ལ་འདི་ལ་ཆོས་གླིང་དགོན་པ་ལ་འདི་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གི་དབང་ཡོད་རེད། དེ་ད་ལྟ་དེ་དབང་ཞུ་བ་འགྲོ་ཡ་ཡིན་ད་ད་ད། ང་ཚོ་གཉིས་ཏིས་ལེར་ཆགས་སོང་ཡ། ལེར་ཆགས། བུ་དེ་ཚོ་ག་དུས་ལེར་ཆགས་དེ་ར། ཆགས་དེ། གཉིས་དགུ་དེ་ཆགས། ངས་གོ་བ། བུ་མོ་དེ་ཚོ་དང་པོ་ཁོ་ར་སླེབས་ཡིན་ར། ཕྱུ་པ་གྱོན། ཕྱུ་པ་གྱོན་གང་ཆགས་ཐོག་མ་སླེབས་ཡིན་རེད། ཨོ་ཁེ། ད་ང་ཚོ་གཉིས་དབང་ཞུ་བ་དེ་ར། ང་ཚོ་གཉིས་ཊི་ཤར་གྱོན་ད་དེ། དེ་ད། ཊི་ཤར་དེ་ང་ཚོ་གཉིས་ལ་ཆུ་ཚང་95གི་རྔན་པ་སྤྲད་སོང་ཁ་སང་ཡ། ཨ་ལེན་པོ་དུ་ན་ལ་རོ་ཆེ་ལ་ཡ་ཆེ། ཁྱེད་རང་འདི་འདྲ་བ་ཅིག་གང་ཡ་རེད་ཡ། ལེན་པོ་དུ་ན་ལ་རོ་ཆེ་དབང་ཞུ་སར་སྟོན་དགོས། མགོ་པོ་རུ་འཛུམ་འཐེན་མ་རག་བདག་ནི་ཡང་དག་འདིར་ཞུགས་ནས། བདག་ནི་ཡང་དག་འདིར་ཞུགས་ནས། སླར་ཡང་ལྡོག་པར་མི་བྱེད་དོ། སླར་ཡང་ལྡོག་པར་མི་བྱེད་དོ། དཔའ་བོ་རྡོ་རྗེ་བླ་མ་ཡིས། དཔའ་བོ་རྡོ་རྗེ་བླ་མ་ཡིས། རང་གི་སེམས་ཀྱི་གནས་ལུགས་ཀྱི། རང་གི་སེམས་ཀྱི་གནས་ལུགས་ཀྱི། ཨ་ཏིའི་དཀྱིལ་འཁོར་བསྟན་དུ་གསོལ། ཨ་ཏིའི་དཀྱིལ་འཁོར་བསྟན་དུ་གསོལ། བདག་ནི་ཡང་དག་འདིར་ཞུགས་ནས། བདག་ནི་ཡང་དག་འདིར་ཞུགས་ནས། སླར་ཡང་ལྡོག་པར་མི་བྱེད། སླར་ཡང་ལྡོག་པར་མི་བྱེད། སློབ་དཔོན་གྱིས་རྗེས་སུ་གནང་བ་སྦྱིན་པ་སྟེ། ཨེ་མ་བུ་ཁྱོད་སྐལ་པ་བཟང་། སྐལ་བཟང་བྱང་ཆུབ་སེམས་ཆེན་པོ། སྔོན་ཆད་རང་བཞིན་རྫོགས་པ་ཡི། དཀྱིལ་འཁོར་ཉིད་དུ་མ་གྱུར་པའི། སྤང་བླང་ཐ་སྙད་བྲལ། རིགས་དང་རྒྱུད་རྣམས་སྦྱང་བ་ཡི། ལུས་ངག་བདེ་བའི་རྟེན་ཡིན་པས། དེ་ངས་བརྩམས་ཏེ་སླར་མ་ལྡོག། དེ་ནས་བླ་མ་དང་བསྲེ་བ་ནི། མདུན་གྱི་ནམ་མཁར་རིན་པོ་ཆེའི་ཁྲི་དང་པདྨ་ཉི་ཟླའི་སྟེང་དུ། སངས་རྒྱས་ཐམས་ཅད་ཀྱི་ངོ་བོ་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་ཞལ་གཅིག་ཕྱག་གཉིས་པ་གཡས་རྡོ་རྗེ་གཡོན་དྲིལ་བུ་ཅན་རྒྱུད་ལས་གསུངས་པ་ལྟ་བུ་དང་བླ་མ་བརྒྱུད་པ་རྣམས་བསྒོམས་ལ་སེམས་མ་ཡེངས་པར་གཏད། གསོལ་བ་གདབ། འོད་ཟེར་ཁ་དོག་ལྔ་ཡི་རང་བཞིན་དུ་གྱུར་ནས་རང་ལ་ཐིམ་པར་བསྒོམ་པ་ནི་བསྲེ་བ་ཐུན་མོང་མ་ཡིན་པ་སྟེ་རྫོགས་པ་ཆེན་པོའི་མཉམ་པ་ཉིད་ཀྱི་རྒྱས་འདེབས་པ་ཞེས་བྱ་བ་ཡིན་ནོ། སྔོན་དུ་འགྲོ་བའོ། དངོས་གཞི་ལ་གསུམ་ལས་ངག་དག་པར་བྱ་བ་དང་དབང་བསྐུར་བ་དང་རྒྱས་བཏབ་ཅིང་ངོ་སྤྲོད་པའོ། དང་པོ་ནི་ངག་ལ་ནུས་པ་འཇུག་པ་དང་ངག་རང་དག་ཏུ་འགྲོ་བའི་དོན་ཡིན་ཏེ། དཔོན་སློབ་ཀུན་སོ་སོའི་ལུས་བདེ་བར་བཅོས། དེ་ནས་ཁྱེད་རང་རྣམས་ཀྱི་རྣམ་པར་ཤེས་པ་ཚོགས་བརྒྱད་ཕྱིའི་ཡུལ་ལ་མི་བརྗེད་པར་བྱ་བའི་ཕྱིར། ཕཊ་ཡིག་ངག་ཏུ་ཟློས། དབུགས་རེ་ལ་21གིས་ཕཊ་ཡིག་བཟླས་ཤིང་། ད་དུར་ཁྲོད་ཕྱི་ནང་ལོགས་བཏང་ཞིང་ནང་ལོགས་ལ་བཞག་ཞིང་འགྲིག་ཤེས་རེད་པ། གཏོར་མ། ཁྱེད་རྣམ་པའི་གཏོར་མ་དེ་ནང་ལོགས་ལ་བཞག་ཞིང་འགྲིག་རྒྱུ་བྱས་ཤིང་རེད། འོ་དེ་གཏོར་མ་དེ་ནང་ལོགས་ལ་བཞག་ཞིང་། ཨོ་ཁེ། ད་ལྟའི་ཁ་ལག་ཟ་ཡི་དུས་ཚོད། མི་ཡོད་མང་པོ་འདུག་མི། མི་མཉམ་པོ། རྣམ་པ་ཚང་མ་ལ་ཅི་ཞིག་བཤད་ཅིག་ལ་ད་ལྟ་ཞི་ལ་ཆོས་ས་ཀྱི་ས་ཆ་འདི་ཉིན་གཅིག་གཞི་རྒྱུན་ཡག་པོ་གཟིགས་རོགས་གནང་། ངས་དྲི་བ་དང་ཚང་མ་ལ་ཞི་ལ་ཆོས་ས་འདི་གྲྭ་ཚང་གི་ཐབ་ཚང་གི་ཐོག་ལ་ཕེབས་རོགས་གནང་། ཕེབས་རོགས་གནང་། ཚང་མ་ལ་ཐུགས་ཁུར་གནང་བ་ཐུགས་ཁུར་གནང་བ་ཡང་། ཨོ་ཁེ། ད་ཡ་ཉིན་གུང་ཁ་ལག་ཨང་རིང་པོ་འདུག་ཡ། དེ་རིང་ཉིན་གུང་ཁ་ལག་ཡ་ཁ་ལག་བཟོ་མཁན་དང་ཚང་མ་ཡ་འདི་ནང་ཆེན། ནང་ཆེན་རེད་ཟེར། ནང་ཆེན་གཞིས་ཆགས། ཨ་ནི་སང་ཉིན་ཉི་མ་གསུམ་རྗེས་ལ་ཡང་འདི་སྡེ་དགེ་ཌི་ནེག་སི་ནང་ལྡི་ལི་རེད་ཟེར། ཁ་ལག་བཟོ་མཁན་དང་ཁ་ལག་ལེན་མཁན། དབང་ལ་མི་ཧང་སང་མང་པོ་སླེབས་སོང་། ད་ང་ཚོ་ཉིན་གུང་ཁ་ལག་ཟ་ཡ་རེད་ཡ། ཉིན་གུང་ཁ་ལག་སྟོན་དགོས་ག་འདྲ་འདུག་ཡ། ཤ་མེད་ཡིན་པ་ར། ས་གོ་དོ་ཉི་མ་15་ཤ་བཅད་ཡིན་པ། ཨོ་ཁེ། དེ་ཉིན་གུང་ཁ་ལག་འདི་རེད་ཤག་ཡ། ཉིན་གུང་ཁ་ལག་ཤ་མེད་རེད་ཤག་ནི་བག་ལེབ། གྲང་ཚལ། ཨ་ནི་འབྲས། ར་ཇུ་མ་ཅ་ན། ད་སབ་ཇི་མང་པོ་སྤེལ་འདུག་ང་ཉི་མ་15་ཤ་བཅད་ཡིན་པ། ཚེས་པ་1་ནས། ཚེས་པ་1་ནས་ཚེས་པ་15་བར་དུ་ཤ་བཅད། འདི་རོགས་པ་དེ་ཚོ་ཟས་ལ་ཡིན་པ། ཨོ་ཁེ། ལྷན་རྒྱས་ཚང་མ་ལ་དགོང་དག་ཉིན་གུང་ཁ་ལག་ཟ་ཚར་ར་འདི་ཉལ་བསྡད་པ། གཉིད་ཡས་ཞེ་ན་ཚོ་ཤོ་ཤི། གཉིད་ཡས་ཞེ་ན་ཚོ་ཤོ་ཤི་ཡ། གཉིད་ཅུ་ཅུ་ཡར་འགྲོ་ཚར་ཤི་ཡ། ང་གཅིག་པུ་ལྷག་ས། ཡར་འགྲོ་སྟོན་དགོས་ཡ། ནི་དབང་སྟོན་ཡ་འགྲོ་དམིགས་བསལ་ཁྱད་མི་འདུག་ཡ། མི་མང་པོ་འདུག་དཔེ་འདུག་ད། སྟོན་ཡ་འགྲོ་ཁྱད་མི་འདུག་ཡ། དེ་རིང་ཅི། ཉི་མ་གར་ཕྱིན་མེད་འོང་དེ་ཁྱོད་ཚོ་ལ་སྟོན་དགོས་བསམ་སོང་། དེ་རིང་ས་ག་ཟླ་བ་ཚེས་པ་1་རེད། ཨ་ནི་ང་ཚོ། ང་ད་ཉི་མ་15་པུ་ར་ཤ་བཅད་ཡིན། ངས་ཅོ་ཅོ་ཤ་བཅད་མ་སོང་། ག་ཅི་ན་ན་ཁོ་ཤ་དགའ་བོ་ཡོད་ར། ཨ་ནི་ཤ་བཅད་མ་སོང་ར། ཨ་ནི་ད་ལྟ་ངའི་གྲོགས་པོ་ཆུ་ཚང་ཡང་དབང་ཞུ་དུས་ལ་ཤོག་ལ་ཟེར་ཡང་། ཨ་ནི་ཤོག་ད་ད་ཡ་འདྲ། ཨོ་མི་མང་པོ་སླེབས་ཤག་ལེ། ཨོ་མི་མང་པོ། ཨོ་ཞོགས་པ་ཕྱི་ལོགས་ལ་བསྡད་པའི་མང་ཨོ་མི་ཀྱང་། དེ་ད་ང་ཚོ་དབང་ཞུ་ས་ལ་བསྡད་ཡོད་ར་དེ། ལོ་དྲུག་མཚམས་དེ་གྱོད་ཅིག་དེ་ལ་མཉམ་དུ་བསྡད་དེ་ཡོད་ང་ཚོ་ཡ་ཧ། ཨ་བ་ཅེ་གོ་ར་ར། ཕོན་བཏང་ཡ་མ་ད་དེ་རིང་ཚེས་པ་1་ལ་ཝེ་ཚེ་རིང་། ཕོན་བཏང་ཡ་མ་ད་དེ་རིང་ཚེས་པ་1་ལ། དེ་ཁོའི་ཨའི་ཕོན། ཨའི་ཕོན་ངོམ་བསྡད་ཡ་ཅོ། ཨ་བུ་རྒྱལ་ཅ་ད། ད་ཡོང་རེད་ལེ། ང་ཚོ་གཉིས་པར་ཊི་གཅིག་པ་རེད་ལེ། ཁོ་ཡག་དེ་དེ། ང་ཚོ་གཉིས་པར་ཊི་ཀེམ་ར་གསུམ། ཀེམ་ར་གསུམ། ཀེམ་ར་གཉིས་མ་ཟེར། ཁོ་པར་ཊི་ལོ་རེད། ཁོ་ཨའི་ཕོན་རེད། ལོ་གོ་ཆེ་བོ་ག་རེད། རྩེད་མོ་རྩེ་འདི་དེ་ག་སོང་ནས། ཡོད་མ་རེད་ལེ། ཅེས་གང་དུ་གནས་པ་ཡིན་ནོ། མ་ཅ་ཅེ་ཏ་དུ་ནུ་བི་རུ། དེ་གང་དུ་ཡོད་ཞིག་གི་དེ་ཆ་ཅི་རུ། དེའི་སྟེང་དུ་ཟ་མི་མར་གྱུར་པའི་སོ་པ་དང་སོ་ཡི་ཡུམ་ལ་ཡོད་དོ། དེ་དང་རྡོ་ཚོགས་ངག་བསྟན་གྱི་ལྕགས་ཆེ་བ་དང་སྦྱར་ནས་རེ་ཙམ་བོད་ཀྱི་ལུས་ལ་འདོད། ང་ཚོ་མ་ཡིན་ས། ཨོ་ཅན་ལ་ང་ཚོ་མ་རེད་དོ་མ། མ་རེད་དོ་མ། ང་ཚོ་མ་རེད། མ་རེད་དོ་མ། མ་རེད་དོ་མ་རེད་དོ་མ་རེད་དོ་ད། སུ་ཁྱོད་ལ་ཁ་ཁ་སྐོར། སུ་ཁ་སྐོར། ཁྱོད་ཚོ་ཁ་ཁ་སྐོར། ཁ་ཁ་སྐོར། ཁ་ཁ་སྐོར། མི་མང་།